ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་རེད། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་ལྟ་བ་ཡིན་ན་དམིགས་བསལ་གྱི་གནས་ཚུལ་ཆེ་རེད་འདི་ཟེར་བསམ་པ་དང་། ཉི་མ་ཁ་ཤས་གོང་ལ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་གྱི་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཞིག་རེད་ཞེས་པའི་དེ་འདྲ་གི་གནས་ཚུལ་རེད་ནི་དུས། ད་དེ་འདྲ་གི་ཁྲོད་ནས་ཨ་ནི་དེ་རིང་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ལ་ཡ་འདི་གི་ལྟེ་གནས་ཟེར་བ་འདི་ཙམ་པ་ད་དབུས་ལ་ད་ས་ཆ་གལ་ཆེ་ཤོས་དེ་འདྲ་ལ་དྲག་རྒོལ་ངན་པ་བྱས་ནས་ད་དེའི་གི་ཨ་ནི་ཕུ་ཊིན་ལ་ཉེན་ཁ་ཡོང་སྲིད་པའི་གི་གནད་དོན་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་4་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར་ར་ཤི་ཡ་གི་ཐོག་ལ་ད་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཚབས་ཆེན་གྱི་འོག་ནས། དེ་ནས་ར་ཤི་ཡ་གི་ད་ཡོད་ཡོད་མེད་མེད་ཁོ་རང་ཚོ་གི་རྒྱལ་ས་མོ་སི་ཁོ་ཟེར་ཡ་འདི་གི་ལྟེ་གནས་ལ་དྲག་རྒོལ་ཚབས་ཆེན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་མོ་སི་ཁོ་ལབ་དུས་རྒྱལ་ས་གི་ས་ཆ་ཆེན་པོ་ཅིག་ཡིན་དུས་དེའི་གི་ནུབ་ངོས་སུ་ལ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་བཤད་སྲོལ་བྱས་པ་ཡིན་ན་ཕ་ནི་གི་ཞོགས་པ་ཆུ་ཚོད་ད་དང་པོ་གཉིས་པ་དེ་འདྲ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དྲག་རྒོལ་དེ་འདྲ་ཡིན་ན་ཁ་རྩང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱི་ཨ་ནི་གི་དྲག་རྒོལ་བྱས་ཟིག་གི་ད་ལྟ་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ཟེར་ཡ་འདི་གི་ལྟེ་གནས་དབུས་ལ་ཨ་ནི་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེའི་ཨ་ནི་ལྟེ་གནས་ནང་ལོགས་ལ་ཡོད་པའི་གི་ས་ཆ་བྱེ་བྲག་པ་ད་དམག་གི་ལྟེ་གནས་རེད། མི་མང་གི་སྡོད་ས་རེད། ནུས་ཤུགས་ཀྱི་ལྟེ་གནས་རེད། ཡང་ན་སྲིད་གཞུང་གི་ཁང་པ་གི་ཐོག་ལ་བྱས་ཡོད་རེད་ཟེར་རྒྱུ་རེད་བ། དེ་འདྲ་གི་ཐོག་ནས་བཤད་ཡོང་དུས་ད་ད་ལྟ་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་གི་ལྟེ་གནས་ནང་ལོགས་ལ་ཡོད་པའི་གི་གནད་འགག་ཆེ་ཤོས་ཀྱི་ཁང་བརྩེགས་ཅན་ཆེན་པོ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་ལ་ཡོངས་གྲགས་ཐོག་ནས་ཁང་བརྩེགས་ཅན་འདི་ལ་འདི་ལབ་འདུག་མོ་སི་ཕི་མོབ་སི་ཁ་ཊོ་ལབ་ནས་ཊ་ཝར་ཡང་མིན་ན་བིལ་ཌིང་ཡང་མིན་ན་ཨེ་པར་ཊི་མེན་ཊི་ལབ་ནས་དེ་འདྲ་གི་མིང་བཏགས་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ར་ཤི་ཡ་གི་རྒྱལ་ས་དབུས་ལ་ཡོད་པའི་གི་ད་ཧ་ཅང་གི་ཆི་ཟེར་གི་རེད་གོ་ཅིག་རྒྱས་སྤྲོས་ཆེ་བའི་གི་ཁང་བརྩེགས་ཅན་ཅིག་ཡིན་པ་ཟེར་གི་རེད་བ། ལག་ཤུ་རི་བིལ་ཌིང་ལབ་ནས་དེ་འདྲ་གི་མིང་བཏགས་འདུག་དེ་ནས་དེ་ལ་ཁང་བརྩེགས་ཁྱོན་བསྡོམས་ག་ཚོད་འདུག་ཟེར་ཙམ་པ་ཁང་བརྩེགས་52་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་འཕུར་གྲུ་དེ་འདྲ་གཅིག་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཙམ་མ་ཟད་པའི་གི་འདི་མ་ཡིན་པའི་གི་འཕུར་གྲུ་འགའ་ཨ་ནི་ཅིག་དེའི་ཉིན་མོ་ད་ག་རང་ལ་ར་ཤི་ཡ་སྲིད་གཞུང་གི་ངོས་ནས་མར་ནུས་མེད་གཏོང་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པས་ནི་ད་ཅིག་ཨ་ནི་ཁོ་རང་ཚོ་གི་ད་འགོག་སྲུང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་གནད་འགག་ཆེ་བའི་གི་ཁང་བརྩེགས་ཅན་འདི་ལ་དྲག་རྒོལ་ཕོག་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་དྲག་རྒོལ་ཕོག་ས་དེ་འདྲ་ཡིན་ན་ད་རེས་འཕུར་གྲུ་འདི་གི་ཁང་བརྩེགས་52་ཡོད་པ་ནང་ལོགས་ནས་ཁང་བརྩེགས་36་དེ་ལ་བརྒྱབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་འདུག་ད་དེའི་ཁང་བརྩེགས་36་ལ་བརྒྱབ་ནས་དེ་ནས་དེའི་གི་ཕྱི་ལོགས་ཀྱི་ད་ཞང་དང་སྒེའུ་ཁུང་དེ་ཚོ་དུ་གཏོར་རྒྱུ་ཡིན་པར་བྱས་ཏེ་ནང་ལོགས་ལ་ཕར་གཏོར་རྒོལ་ཧ་ཅང་གི་ཚབས་ཆེན་གཏོང་བ་མ་ཟད་པའི་གི་ཨ་ནི་དེའི་གཏོར་རྒོལ་གཏོང་ནས་སྒང་ནས་མར་ལྷུང་ཡོང་འཇོག་གི་ཅིག་ད་ཆ་ཧྲུང་འདྲ་དང་། ད་དེ་འདྲ་གི་འོག་ནས་འོག་ལ་མར་ཟག་འོང་དུས་དེ་ནས་འོག་ལ་རྦད་དེ་གནོད་སྐྱོན་ངན་པར་གཏོང་ཡོད་པ་ཟེར་གི་རེད་བ། ད་འདྲ་གནད་དོན་ཐོན་དེ་ཤག་ཡིན་པ་ཡིན་ནི་ད་མི་བསད་ཡོད་པའི་གི་ད་ལྟ་གནས་ཚུལ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ད་ལྟ་མོ་སི་ཕི་མོབ་སི་ཁ་ཊ་ཝར་ལབ་ཡ་འདི་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ད་རྒྱལ་ས་གི་དབུས་ནང་ལོགས་ལ་ཡོད་པའི་གི་གནད་འགག་ཆེ་ཤོས་ཀྱི་ཁང་བརྩེགས་ཆེན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་ད་གནད་འགག་ཆེ་ཤོས་དེ་ག་འདྲ་རེད་ཟེར་ཙམ་པ་དེ་འདྲ་ཡིན་ན་ད་གཙོ་བོ་ཆགས་ས་དེ་འདྲ་ཡིན་ན་ཡང་དམིགས་བསལ་ཅིག་ཡིན་པ། དཔེར་ན་འདི་གི་ཉེ་འགྲམ་ལ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་གི་ད་གཞུང་ཚབ་ཁང་མང་པོ་ཡོད་པ། དེ་བཞིན་གྱི་ར་ཤི་ཡ་གི་ད་ཧ་ཅང་གི་གནད་འགག་ཆེ་བའི་གི་གློག་བརྙན་བཟོ་སྐྲུན་ཁང་དེ་འདྲའི་གི་ལྟེ་གནས་ཡོད་པ། དེ་བཞིན་གྱི་ཨ་ནི་ཁང་བརྩེགས་ཅན་འདི་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་ཧ་ཅང་གི་རྒྱས་སྤྲོས་ཅན་དེ་འདྲ་ཅིག་ཡིན་དུས་ཨ་ནི་འདི་འདྲ་ཡིན་ན་དཔེ་མི་སྲིད་གི་གཉའ་རྒན་ཡང་ན་འབྱོར་ལྡན་ཅན་གྱི་མི་དེ་ཚོ་སྡོད་ས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་བཞིན་གྱི་འདི་གི་ཉེ་འགྲམ་ལ་ཡིན་ན་ཨ་ནི་ར་ཤི་ཡ་གི་གནད་འགག་ཆེ་བའི་གི་བདེ་སྲུང་གི་དམིགས་བསལ་གྱི་ཡང་ལྟེ་གནས་དེ་འདྲ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་བྱེད་ས་གི་ཁང་བརྩེགས་ཅན་འདི་འདྲ་ཡིན་ན་ས་ཆ་ཆགས་ཚུལ་གྱི་ཐོག་ནས་ཧ་ལས་པ་གི་གནད་འགག་ཆེན་པོ་དང་གོང་དུ་ཞུས་པ་ནང་བཞིན་གྱི་འདི་ཚོ་ཡིན་ན་ས་ཆ་བདེ་འཇགས་ཆེ་ས་དང་ཡར་ཐོན་ཆེ་ས་གི་དེ་འདྲ་ལ་ཡོད་བསྡད་པ་རེད་མ་གཏོགས་བོད་ཀྱི་ཕར་བདེ་འཇགས་མེད་ས་འདྲ་དང་ས་ཆ་ གཙོ་བོ་དེ་འདྲ་ལས་ཡོང་གི་ཡོད་མ་རེད་བ། འཛམ་བུ་གླིང་ན་རྒྱལ་ཁབ་ག་བ་ཡིན་ན་རྒྱལ་ཁབ་གཞན་པ་དེ་ཚོ་གི་གཞུང་ཚབ་དེ་ཚོ་ཡིན་ན་རྒྱལ་ཁབ་དེ་གི་ནང་ལོགས་ས་ཆ་ཡག་ཤོས་ཀྱི་གྲས་འདྲ་ལས་ད་མང་ཆེ་བ་གཞུང་ཚབ་དེ་ཚོ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་གཞུང་ཚབ་ཁང་འདི་ཚོ་ཡོད་ས་གི་ཉེ་འགྲམ་ལ་ཨ་ནི་ཅིག་ཁོང་ཚ་ཅན་དེ་འདྲ་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། དེ་ཡིན་དུས་ཙམ་པ་གནད་དོན་གཞན་པ་དང་མ་འདྲ་བ་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ད་རེས་ཀྱི་དེ་འདྲ་གི་གནད་འགག་ཆེ་བའི་གི་ར་ཤི་ཡ་གི་རྒྱལ་ས་དེ་ཡང་རྒྱལ་ས་གི་ལྟེ་གནས་ལ་ཡོད་པའི་གི་ཨ་ནི་ཁོང་ཚ་ཅན་ཆེས་གནད་འགག་ཆེ་བའི་གི་འདི་འདྲ་ཅིག་ལ་དྲག་རྒོལ་བྱེད་ཀྱི་འདུག་ད་དེའི་གི་ཨ་ནི་ཅི་ཟེར་གི་རེད་པ་ཅིག་ར་ཤི་ཡ་གི་འགོ་གཙོ་ཕུ་ཊིན་ལ་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་ཡོང་བའི་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ལབ་ཡ་འདི་འདྲ་ཡིན་ན་རྒྱལ་ས་ཡོངས་རྫོགས་གོ་བསྡད་པའི་གི་ས་ཆ་ཅིག་གི་མིང་ཆགས་བསྡད་པའི་གི་གནས་ཚུལ་ཆགས་བསྡད་ལ་མི་རེད། དཔེ་འདྲ་ཆགས་ཀྱི་ན་ང་ཚོ་བོད་ཡིན་ན་ད་ལྷ་ས་ཟེར་དུས་སྤྱི་ཡོངས་ཀྱི་དེ་ནས་ལྷ་ས་ནང་ལོགས་ཡིན་ན་ད་པོ་ཏ་ལ་གི་ས་ཁུལ་འགྲོ་སྟངས་ཅིག་དེ་ནས་ར་མོ་ཆེ་གི་ས་ཁུལ་འགྲོ་སྟངས་དེ་བཞིན་གི་དེ་ནས་ཀརྨ་ཀི་ཚང་གི་ས་ཁུལ་ཟེར་དེ་འདྲ་གི་ས་ཁུལ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་བ། ད་དེའི་ས་ཆ་གཅིག་ཡིན་པ་ཡིན་ན་ཀྱང་ལྷ་ས་ཟེར་གཅིག་ཡིན་ན་དེ་བཞིན་གི་མོ་སི་ཁོ་ཟེར་གྱི་འདི་འདྲ་ཡིན་ན་ཁོ་རང་ཚོ་གི་ཡོངས་གྲགས་ཀྱི་རྒྱལ་ས་གི་མིང་ཅིག་རེད་དེ། ད་དེའི་ནང་ལོགས་ལ་ས་ཁུལ་མི་འདྲ་བ་མང་པོ་ཡོད་དུས་དེའི་ནང་ལོགས་ནས་ད་ད་ལྟ་ཝ་ལ་ཏི་མེ་ཕུ་ཊིན་བསྡད་ས་གི་གཙོ་བོ་དེ་འདྲ་ཡིན་ན་མོ་སི་ཁོ་ཁྲེ་མི་ལིན་ལབ་ནས་འདི་ཡིན་པ་ཤེས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་འདི་གི་ད་ཕུ་ཊིན་ལ་ཉེན་ཁ་ཆེན་པོ་ཡོང་དགོས་རྒྱུ་གི་རྒྱུ་མཚན་ཅིག་ཡོད་རེད་པ། ད་དེ་ག་རེ་རེད་ཟེར་ཙམ་པ། གཅིག་དེ་དེ་ནས་དེ་འདྲ་གི་ས་ཆ་གནད་འགག་ཆེན་པོ་ལྷག་པར་དུ་ད་ར་ཤི་ཡ་གི་ཡོད་ཡོད་མེད་མེད་ཀྱི་རྒྱལ་ས་གི་ལྟེ་གནས་འདི་འདྲ་གཅིག་ནང་ལོགས་ལ་དེ་ནས་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཀྱི་ད་ཅི་ཟེར་དགོས་རེད་ཅིག་འཐུས་ཤོར་ཆེན་པོ་ཅིག་དེ་རང་བཞིན་རེད་དེ་བ་རེད་བ། མ་གཏོགས་པ་གི་གནམ་དམག་སྲུང་སྐྱོབ་དེ་ངན་པ་ཡོད་པ་ཡིན་ན་ཕུ་ཊིན་དེ་བཀག་ཐུབ་རེད་བ། ཡིན་པ་ཡིན་ནའི་ད་དེ་བཀག་མ་ཐུབ་ཡ་དེ་འདྲ་ཅིག་སླེབས་ཡོང་དུས་འདི་ཡི་གི་ཨ་ནི་ཅིག་ད་དེ་ལས་ཤུགས་རྐྱེན་ཆེ་ཟེར་གི་ནུས་པ་ཆེ་ཟེར་གི་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་ཡུ་ཁུ་རེན་ལ་ཕུ་ཊིན་ཏན་ཏན་ཡོད་རྒྱུ། རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ཁོ་རང་ཚོ་གི་ཕུ་ཊིན་གི་ནུས་པ་འདྲ་དེ་ཡིན་ན་ཧ་ལས་པ་གི་ཇེ་མཐོ་གྲངས་མང་གཏོང་སྲིད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་དེ་ཡི་གི་ག་རེ་སྟོན་གི་ཡོད་རེད་ཟེར་ན་ར་ཤི་ཡ་གི་གནམ་དམག་སྲུང་སྐྱོབ་གི་ཨ་ནི་ཅིག་འཐུས་ཤོར་དང་མ་འདང་བ་གི་གནད་དོན་ཅིག་དེའི་གི་འོག་ནས་ཨ་ནི་ཅིག་དྲག་རྒོལ་དེ་འདྲ་གི་འོག་ནས་ད་ཕུ་ཊིན་ལ་ཉེན་ཁ་འོང་རྒྱུ་གི་གནད་དོན་ཅིག་ཆགས་བསྡད་པ། མ་ཟད་པའི་གི་ད་རེས་ཀྱི་དྲག་རྒོལ་བྱེད་ས་གི་ས་ཆ་འདི་འདྲ་ཡིན་ན་འདི་ནས་བརྩིས་པའི་གི་ཝ་ལ་ཏི་མེ་ཕུ་ཊིན་གྱི་སྡོད་སར་བརྩིས་པ་ཡིན་ན་སྤྱི་ལེ་གི་ཐོག་ནས་བརྩིས་ཡོང་དུས་རྒྱང་ཐག་སྤྱི་ལེ་6་ཙམ་མ་གཏོགས་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་ཧ་ལས་པ་གི་ཅི་ཟེར་དགོས་རེད་ཐག་ཉེ་བོ་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེའི་གི་ཉེན་ཁ་རང་བཞིན་གྱིས་མཐོང་བསྡད་ཀྱི་ཡོད་རེད། གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་ཡུ་ཁུ་རེན་གྱི་ལྷག་པར་དུ་2026་ལོ་ནས་བཟུང་ཁོ་རང་ཚོ་གི་འཕུར་གྲུ་གི་ཐོན་སྐྱེད་དེ་ཚོ་ཧ་ལས་པ་གི་མང་པོ་དང་དེ་ནས་དེའི་གི་སྤུས་ཚད་དེ་ཚོ་ཇེ་ཡག་དྲག་མོ་གཏོང་ནས་ད་བཤད་སྲོལ་བྱས་པ་ཡིན་ན་རྒྱང་ཐག་རིང་ཙམ་འགྲོ་ཐུབ་པ་འཛམ་བུ་གླིང་ནང་ལ་འཕུར་གྲུ་རྩེ་གྲས་ཀྱི་རིགས་སུ་ཡིན་བསྡད་པའི་བཤད་བསྡད་པའི་གི་ད་རྒྱང་ཐག་ཆེ་ཤོས་ལ་ཡིན་ན་ཅི་ཟེར་དགོས་རེད་ཅིག་སྤྱི་ལེ་རྒྱང་ཐག་2000་ཙམ་འགྲོ་ཐུབ་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ཀྱི་ཡོད་རེད། དེ་ཡིན་ཙང་པ་ད་ལྟ་2000་ཙམ་ཟེར་ཡོང་དུས་ཙམ་པ་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་ཡོད་པའི་གི་ཧ་ཅང་གི་གནད་འགག་ཆེ་བའི་གི་འབར་མདེལ་ཊོ་མ་ཧོག་ལབ་ཡ་འདི་སྔོན་མ་ཡུ་ཁུ་རེན་གྱི་རེ་བ་ཞེ་པོ་ཅིག་རྒྱབ་རེད། དེ་རག་ཡོད་མ་རེད་བ། དེ་ཡིན་ཙང་པ་ད་དེ་ཚོ་ལས་ལྷག་ཙམ་གི་ཨ་ནི་ཅིག་འཕུར་གྲུ་རྒྱང་ཐག་རིང་ཙམ་འགྲོ་ཐུབ་ཡ་དེ་ཚོ་དེ་འདྲ་གི་ནུས་པ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་དེའི་གི་ཉེན་ཁ་རང་བཞིན་ཅིག་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ད་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་5་པའི་གི་ཟླ་བ་འདི་གི་ཚེས་པ་9་ལ་ར་ཤི་ཡ་གི་ཅི་ཟེར་དགོས་རེད་ཅིག་རྒྱལ་ཁ་ཉིན་མོ་ཟེར་ཡ་ཅིག་Victory Day ལབ་ཡ་ད་འཛམ་གླིང་གི་དམག་ཆེན་གཉིས་པ་དམག་འཁྲུག་འདྲ་ནི་ཁོ་རང་ཚོ་རྒྱལ་ཁ་ཐོབ་ཚུལ་བཤད་བསྡད་པའི་གི་ཉིན་མོ་སྲུང་བརྩི་ཞུ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་མ་ཡོང་སྔོན་གྱི་ཉིན་མ་ཁ་ཤས་གོང་ལ་འདི་འདྲ་གི་གནད་འགག་ཆེ་བའི་གི་ས་ཆ་ཅིག་ལ་དྲག་རྒོལ་བྱས་ཡོང་དུས་འདིའི་གི་རང་བཞིན་གྱི་པུ་ཏིན་གྱི་ད་བདེ་འཇགས་དང་དེ་ཚོ་ལ་ཅིག་ཉེན་ཁ་ཡོང་རྒྱུ་གི་བསམ་བློ་གཏོང་དགོས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་པ་མ་ཟད། ད་དེའི་ཉིན་མོ་དེ་ལ་ཨ་ནི་ཅིག་དེའི་ཉིན་མོ་དེ་མ་ཡོང་པའི་སྔོན་ལ་ཉི་མ་ཁ་ཤས་གོང་ལ་ཅིག་པུ་ཏིན་གྱིས་ད་ཡུ་ཁུ་རེན་མཉམ་དུ་ལ་ཅིག་ཅི་ཟེར་གི་རེད་གོ། གནས་སྐབས་རིང་གི་མེ་འཕེན་མཚམས་འཇོག་ད་ཉི་མ་ཁ་ཤས་རིང་དེ་འདྲ་གི་ཁོ་གི་དགོས་འདུན་བཏོན་ཡོད་པའི་གི་གནས་ཚུལ་རེད་བ། ཡིན་པ་ཡིན་ད་ད་ལྟ་ར་ཤི་ཡ་གི་ཐོག་ལ་ཡུ་ཁུ་རེན་གྱི་དྲག་རྒོལ་བྱས་པ་ལྷག་པར་དུ་གནད་འགག་ཆེ་བའི་གི་ས་ཆ་འདི་འདྲ་ཅིག་ལ་དྲག་རྒོལ་བྱེད་རྒྱུ་མཚོན་པ་ཡིན་ན། ཨ་ནི་ཡུ་ཁུ་རེན་གྱིས་དེའི་ཉིན་མོ་དེ་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་དེ་འདོད་པ་མེད་པའི་གི་རྣམ་འགྱུར་ཤུགས་ཆེན་པོ་དང་ཉེན་ཁ་ཇེ་ཆེ་ཅིག་གི་གནད་དོན་ཅིག་མ་ཟད་པའི་གི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཨ་ནི་ཅིག་གཏན་འཇགས་ཀྱི་ད་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཅི་ཟེར་དགོས་ཀྱི་རེ་བ་ཟེར་ན་རེད། ཡང་ན་ཤུགས་རྒྱག་ནི་རེད་མ་གཏོགས་པའི་གི་གནས་སྐབས་རིང་ནས་མེ་འཕེན་མཚམས་འཇོག་གི་འདུན་པ་མེད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་ཡོད་རེད། ད་དེ་འདྲའི་གི་ད་རེས་ཀྱི་ཅི་ཟེར་དགོས་ཀྱི་ས་ཆ་གནད་འགག་ཆེ་བའི་དྲག་རྒོལ་བྱས་ཡོང་དུས་དེ་ནི་ར་ཤི་ཡ་གི་ཡིན་ན་ད་ཕུ་ཊིན་གྱི་བདེ་འཇགས་དང་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ལྐོག་གསོད་གཏོང་རྒྱུ་གི་ཉེན་ཁ་དེ་ལ་རང་བཞིན་གྱི་བསམ་བློ་གཏོང་དགོས་ཀྱི་གནད་དོན་ཆགས་ནས་དེ་ནི་ ད་རེས་ཀྱི་དྲག་རྒོལ་འདི་བྱུང་ནས་བཟུང་བཤད་སྲོལ་བྱས་པ་ཡིན་ན་ད། དེའི་གི་ས་ཆ་གི་གཡས་གཡོན་ལྷག་པར་དུ་ཝ་ལ་དི་མིར་ཕུ་ཊིན་གྱི་སྡོད་གནས་ཀྱི་ས་ཆ་དེ་ཚོར་ཡིན་ན་སྔར་དང་མ་འདྲ་བ་གི་དམག་མི་འགྲེམས་འཇོག་དང་དེ་ནས་ཆི་ཟེར་གི་རེད་གོ་ཅིག་དོ་དམ་བདེ་སྲུང་དང་འབྲེལ་བའི་གི་བཀག་སྡོམ་ཇེ་ཆེ་ཟེར་ན་མི་འདུག་ད་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་གི་ཅིག་རྒྱ་སྐྱེད་ཇེ་ཆེར་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙང་པ་གནས་ཚུལ་དེ་དང་འབྲེལ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།